ཤིས་བདེ་ལེགས། སྐུ་ཁམས་བཟང་། ཚང་མ་བདེ་མོ་ཡིན་ཤག་རེད། ད་དེ་རིང་ང་ཚོ་གུང་སེང་ར་ཡ། གུང་སེང་འདི་ཨ་ནི་ང་ཚོ་ད་ལྟ་ག་པར་འགྲོ་ཡ་རེད་ན། ཨའོ། ཡ་ཡ་ཡ་ཨོ། ད་ཤོད་ལ་དེ་ཤོད་ངས་ཅོ་ཅོ་ཡ། ད་ང་ཚོ་ཨིད་ལི་ཟ་ས་འགྲོ་ཡ་རེད། ཨོ། ད་ང་ཚོ་ཨིད་ལི་ཟ་ས་འགྲོ་ཡ་འདུག་ར་ཡ། ག་ལ་འོ་རེད། འོ་དེ་འགྲོ་དུས་ཨ་ནི་ངས་རྣམ་པ་ཚོ་ལ་སྟོན་འོ་ར། ཨ་ནི་ག་དེ་ག་དེ་བྱེད་ཀྱི་ཡོད་མེད་འགྲོ་དང་ཨ་ནི་ཅིག་ཡ། ག་རེ་ག་རེ་ད་སེམས་ཅན་འགྲོ་ཐུབ་ཡོད་མེད་འགྲོ་དང་ག་རེ་ཡིན་ནའི་ད་ག་རེ་ཡིན་ནའི་ངས་རྣམ་པ་ཚོ་ལ་སྟོན་གྱི་སྟོན་གྱི་བྱུང་ར། ད་ལྟ་འདྲེར་ཕར་འགྲོ་ཟེར་ཨ་ནི་འོ་འདི་ཡ། ཨིན་ཊྲོ་འདི་ངས་ང་བྱེད་རོགས་བྱེད་ད་ས་འོ་འདི། ད་ལྟ་ང་ཚོ་འགྲོ་ཡ་ང་ཚོ་ནང་མི་ཨོལ་མོ་སི་ད་ཚང་མ་ད་ཚང་ཡོད་མ་རེད་དེ། མི་བརྒྱད་ཡོད། འོ་འདི་སྦག་སྦག་གཅིག་ལ་མི་གཉིས་གཉིས། འགྲོ་ཡ་ཡིན། རྣམ་པ་ཚོ་ལ་སྟོན་གྱི་སྟོན་གྱི་བྱེད་དགོས། རྣམ་པ་ཚོ་གཟིགས་གཟིགས་གནང་རོགས་གནང་། ལགས་སོ། ཨ་ནི་ད་ལྟ་ང་ཚོ་རྒྱུན་རིང་པོ་ཅིག་ལ་ད་ཡར་འགྲོ་གི་ཡོད་རེད་ད། སྔོན་མ་ང་ཚ་གཅིག་འགྲོ་མྱོང་ཡོད། ང་ཚོ་བྱས་དེ་དུས་སྐབས་སུ་སུ་རེད། ང་ཚོ་མི་ག་སུ་སུ་རེད། དེ་དུས་ང་ཚོ་ལྔ་བཞི་ལྔ་ཅིག་ཡོད་ར། སྦག་སྦག་གཉིས་ར་གསུམ་ར་ཅིག་འགྲོ་ར་དེ་དུས། ད་ད་ལྟ་རྒྱུན་རིང་པོ་ཅིག་ལ་ད་ཡང་གཅིག་འགྲོ་གི་ཡོད་ར། ཡིན་ནའི་ད་ཅིག་ག་ལ་འོ་ད་ལམ་ཁ་སུ་ཅིག་ལམ་ཁ་གང་ཚ་ད་ཤིང་ནགས་དཀྱིལ་ལ་བྱས་ར། ཨ་ནི་ཁ་ཏི་འདི་སྔོན་ལ་དོ། ཨ་ནི་ཆུ་མཛོད་དང་འདི་ཁོང་ཚོ་འགྲོ་དུས་ཙམ་པ་ལ་གླང་ཆེན་དེ་འདྲ་ཐུག་ཤི་ར། ཨ་ནི་ད་རིང་པའི་སེམས་ཅན་དེ་འདྲ་ཐུག་ན་འགྲིག་ས་རེད་ལམ་ཁ་ལ་དོ། ཨ་ནི་རོགས་ཀྱིས་ཕ་གི་ལ་འགྲོ་ཨིད་ལི་ཟ། ཨ་ནི་ཡར་འགྲོ་ཡ་རེད། འགྲོ་ཡ་རེད། ཡི་མོར་རེད་ས་དེ་ལ་འགྲོ་ཡ་རེད། ཡ་གང་བོ་ཌར་བར་དུ་འགྲོ་ཡ་མ་རེད། གང་ཊོབ་བར་དུ། ལྟ་གི་དེ་བྱས་ཡིན་དོ། ད་དུས་ཚོད་ལ་ལྟ་གི་དེ་བྱས་ར། ཨ་ནི་དུས་ཚོད་དང་གནམ་གཤིས་ལ་ལྟ་གི་དེ་བྱས་ནས་འགྲོ་ཡ་ཡིན་པ། ཨ་ནི་ཕ་གི་ནས་ཕར་སླེབས་སོང་ན་ར། ཨ་ནི་གནམ་གཤིས་ཏོག་ཙམ་གཙང་མ་རོ་ཡོད་ན་གང་ན་མ་ཡུལ་ལྗོངས་ཚུད་ན་སྐྱིད་པོ་ཡོད་དོ། ཨ་ནི་རྣམ་པ་ཚོ་ལ་སྟོན་གི་སྟོན་གི་ཡོད་ཨ། ཚོང་ཁང་རོ་འདྲ་མི་འདྲ་ཡོད་དང་ང་ཡང་འདི་ལྟ་ཡིན་འདུག་ཚོང་ཁང་ཨ་ལས་ལས་ཟས་རྙིང་པ་ཟ་ཡ་གི་ཚོང་ཁང་ལ་གི་བ། འོ་རེད་རེད། ཕ་གི་འདྲ་མི་འདྲ་ཡོད་དོ། ཏ་མིལ་གི་ཅིག་རྙིང་པ་ཞིམ་པོ་དེ་འདྲ་ཡོད་དོ། ཝར་ཀི་ལ་འགྲོ་དང་ག་མ་ཨུ་རི། ག་མ་ཨུ་རི་དང་ང་ད་ཧ་གོ་མེད་དོ། ང་ད་དགའ་ཤོས་དེ་ག་རེ། ཝར་ཀི། ཝར་ཀི། ཝར་ཀི་ཆུང་ཆུང་། ཝར་ཀི་ཆུང་ཆུང་ཞིག་དོ། ཏ་མིལ་གི་ཅིག་དོ་ར། ཨུ་ཊི་གི་ཅིག་ཨུ་ཊི་གཅིག་པ་ར་ཏ་མིལ་མ་རེད། ད་ཏ་མིལ་ད་རེད། ཡིན་ན་ཨུ་ཊི་ཝར་ཀི་ལ་ལ་ཡི་དོ། ཁ་ཅིག་ལ་ཝར་ཏ་མིལ་ཝར་ཀི་ལ་འགྲིག་དོ་ནི། ཡ་ཡ། ཨོ་ཀེ། རྣམ་པ་ཚོ་ནི་ད་ལམ་ཁ་ལ་སྟོན་གི་ཡིན་ཆེ་བོ་ར། ཨོ་ད་དེ་ཕའི་ནལ་ལི་ད་ཆར་པ་ཏོག་ཙམ་ཆེ་སི་སིབ་སིབ་རོ་ཏོག་ཙམ་གེ་ཐུ། ད་ཐོན་འགྲོ་ཡ་ཡིན། ད་ལྕགས་སི་ལྕགས་སི་ཐོན་འགྲོ་རྣམ་པ་ཞིག་མི་འདུག་ཡ། དེ་དེ་ད་ཆར་པ་མང་རྒྱག་ས་རེད། ཆར་པ་ད་ཏོག་ཙམ་ད་སིབ་སིབ་རོ་ཞིག་གེ་ཐུ། རྣམ་པ་ཚོ་ལ་སྟོན་གི་སྟོན་གི་ཆེ་གོ། ཆར་ཁེབས་རོ་ཅིག་གྱོན་ཡོད་པ། ཆར་ཁེབས་མིན་ས་ཁ་ལོར་ཝིན་ཤེ་ཊར་རོ་ཅིག་གྱོན་ཡོད་པ་ཡ། མ་ཁྱོད་རང་ཁྱོད་ཆར་པ་ཞེ་ན་པའི་རྒྱག་ཆར་པ་ཡ། ད་ཆར་པ་རྒྱག་ནས་འགྲོ་ཡ་ཧྲ་བོ་ཡ། ད་རིང་གུང་སེང་གཅིག་པ་ཞིག་ཡོད་མ་རེད། ད་འགྲོ་རྒྱུ་རང་ཧྲ་བོ་ཡ། ཆར་པ་གི་ལ་འགྲོ་ཡ་རེད། ཆམ་པ་མ་ན་ཤོ་ལ་ནི་ཡ། སྨོན་ལམ་ཅིག་རྒྱབ་པ། འགྲོ་ཡ་ཡིན། རྣམ་པ་ཚོ་ལ་སྟོན་གི་སྟོན་གི་ཆེ་གོ། ཧི་རོ་ཐོན་དེ་ཤི། ནང་གེ་ཊི་རྫིག་པོ་ནས་ཐོན་དེ་ཤི། ད་འགྲོ་ཡ་ཡིན། ཤར་རྒྱག་ཨ་ནི་རྣམ་པ་ཚོ་ལ་སྟོན་གི་སྟོན་གི་ཆེ་གོ། ང་ཚོ་རོགས་པ་ཚང་མ་དེ་བསྡད་དོ་ད་དེ། ང་ཚོ་རོགས་པ་ཚང་མ། ཆར་པ་རྒྱག་ལ་འདི་ནང་འཛིན་དེ་ཤི། ཆུ་ཆུ་ད་ཁོ་རང་ད་ད་ལྟ་ནི་རློན་པ་ཆ་ཤི་ད་པ་པ་རེད། ད་ལྟ་ནི་རློན་པ་ཆ་ཤི། གཅིག་གཅིག་འགྲོ་ཡ་རེད་ད། པ་སངས་ད་སོ་ཏྲ་འོང་ཐེབས་མི་འདུག་ཡ་ན་ཡུར་ད་པ་སངས་བཅོས། ང་རང་གཉིས་དེ་དེ་རང་རེད། ཡ་འདི་ཁྱོད་ཡ། འདི་ཁྱོད། དེ་ལ་ཡང་ལམ་ཁ་ཡོད་ཤི་ན་ཚོ་ཡ་ཡ་མོར་མང་ཆེ་ཡོད་རེད། ཨ་ནི་ལམ་ཁ་ཆུང་ཆུང་ཆེ་ར། ཨ་ནི་བཱས་འགྲོ་དང་འདྲ་མི་འདྲ་ན་ཨ་ནི་ཚ་ར། འོ་དེ་ང་བི་ཌིའོ་གེ་གེ་ལ་ཡ་འབྲེལ་གི་ཡ་བི་ཌིའོ་ལ་ཏས་ཏས་བྱེད་དུ་ར་ང་ཤེས་ཤེས་རོ་བྱེད་དུ་ཡ། ཡ་ཡ་རྣམ་པ་ཚོ་ལ་ཨ་ནི་ངས་སྟོན་གི་སྟོན་གི་བྱུང་། ད་དེ་ནས་མ་ཡོད་ཡ་ཊའི་གར་དང་གླང་ཆེན་དང་ཚང་མ་ཡོད་རེད་ལ། འོ་རེད་པོ་སི་ཊོ་རི་ཁོ་གཉིས་ད་ལྷོད་ལྷོད་འགྲོ་དེ་རང་འདི་གི་བེར་ང་གཉིས་རྒྱ་པོ་ལ་ག་ལེ་ག་ལེ་འགྲོ་དེ་ཡང་ཁོ་གཉིས་ཆུང་ཆུང་ས་ན་ཡག་པོ་མི་འདུག་རེད་རེད། ཨིད་ལི་ཟ་ས་སླེབས་ད། ཆར་པ་དེ་འདྲས་རྒྱག་གི་འདུག་ད། བྱས་ལ་བརྩོན་འགྲུས་ཡོད་ན་ར་དེ། ཨོ་ཨོ། སློབ་སྦྱོང་བྱས་ལ་བརྩོན་འགྲུས་ཡོད་ན་ད་ཡང་རེད་ལ་སྨྱོན་པ་རེད་རེད་དེ་ཚང་མ་ཆ་ཁ་གི་འདུག་ཤག་དེ། དུ་རེ་ཆ་ཤི་ཀོ་ད་དུ་རེ་ཆ་ཤི། སྒོ་རྒྱག་ཤི། ཡ། ཕར་འགྲོ་ཡ། ཨོ་ཕར་འགྲོ་རྒྱུ། པ་རན་ཌ་ཟ་ས་འགྲོ། ཕར་འགྲོ་ལ་སེ། པ་རན་ཌ་ཟ་ས་འགྲོ་ལ་སེ། སྒོ་རྒྱག་ཤི་ལ་སེ། ཨོ། ཕར་ཞིམ་པོ་ཟ། བ་སི་ད་འདི་བསྡད་ཤི། ཨན་ཌར་ཝེར་གང་ལྟར་ལེན་པ་ཆགས་སོང་ད། ད་ང་ཚོ་ཡ་འགྲོ་ཡིན་ད་ར་ཡ་ལྕམ་ར་ཤི་ལ་ང་ལ་ང་ཡ་ནོར་ཤི་ཤོ་ཡ་བེ་སེ་ལ་ཅུ་ཅུ་ཉི་ཡ་ཀོན་ཕི་ཌེན་སི་ཚ་ཏོ་ཀོ་ཁྲིས་ད་ར་ཤི་ན་པེ་གང་བོ་ཅི་ལ་སྐད་ཤ་ཚའོ་ཡ་འོས་འཇོག་ད་དེ་ནས་ནི་ང་ཚོ་ཡ་རང་སྐད་ཡ་སླེབས་པ་ཨ་ནི་ཏག་ཏག་ར་ཨ་ནི་རྒྱ་གར་ཐུག་སོ་ཡ་རྒྱ་གར་ལ་སྐད་ཆ་དྲིས་པ་ལྕམ་ར་ཤི་ལ་རོ་ཁྲ་ད་ཁོང་ཚོ་གི་སྐད་སོ་ད་ང་ཚོ་འགྲོ་དུས་ཆ་བོ་ཁྱི་ལ་བླ་དུར་ཆ་ཚའོ་ཡ་ཞེ་ན་པེ་འགྲོ་དུས་ད་ཧའོ་ཡ། ལ་ཀ་ཁྲུ་ཁོ་རང་གཉིས་ཀོན་ཕི་ཌེན་སི་ཚ་ཉོ་ལ་སྐད་དེ་ནས་མ་ལ་རེད་ལ་དེ་ནས་མ་ལ་སི་ལྕམ་ར་ཤི་ལ་རོ་ལ་ཡ་པ་ལ་སི་ར་ཡ་ཨ་ནི་འོ་དེ་ད་ང་ཚོ་དེ་ལ་ཀ་རག་སོ་ད་འགྲོ་དུས་ང་ཚོ་ཚང་མ། དེ་ལན་བའི་ལན་རྒྱ་གར་གཉིས་འདུག་གང་ལ་ཁོ་ཚོ་གཉིས་ཀྱིས་ང་ཚོ་ལ་ཀ་སྟོན་རེད། ད་འགྲོ་དེ་དེ། ཨོ་ད་ང་ཚོ་ཡ་ད་ལྟ་ལྕམ་ར་ཤི་ན་གར་གྱི་ལམ་ཁ་དཀྱིལ་མ་ལ་མེན་རོ་ཌི་ལ་ཐོན་ཚར་སི་ར་ཡ་འདི་དཀྱིལ་མ་ལ་ཡང་ལེབ་ཊི་དང་རའིཊ་ཡང་འགྲོ་ས་ཞིག་འདུག་ཡང་ང་ཚོ་འཁྲུག་ནས་ཡང་ང་ཚོ་རའིཊ་འགྲོ། ང་ཨ་ལོང་རེ་ང་ཚོ་གཉིས་སྦག་སྦག་གཉིས་ཡ་རའིཊ་ལ་འགྲོ་སྦག་སྦག་གཉིས་ལེབ་ཊི་ལ་འགྲོ་འདུག་ཡ། ད་བི་སི་ཕོན་ནས་ས་ཨ་ནི་ལག་པ་ལེབ་ཊི་སའིཌ་ལ་ཤོར་ལ་ས། ས་མ་ནི་མ་ལེ་ས་ད་ཡ་རང་རྐྱང་ཡ་འགྲོ་དེ་ཧའོ་ཡ་ཡོད་ཅོ་ཆ་བ་ཡི་ཆེ་ཤི་ཡ། ཡ་ཡི་ད་ལག་ཁ་ཐུག་དེ་ག་ཡིན་མ་རེད། ཁ་འགྲོ་དེ། ང་ཚོ་ཁ་ཐུག་རོ་ཌི་ལ་ཡོད་ན་ར་མེན་རོ་ཌི་ལ་ཡོད་ན་ར་ང་ཚོ་ཆུ་ཡོད་མ་རེད། ནང་པ་ཆུ་ཡོད་ཅང་འདུག་རེད་འོ། ཆུ་ཡོད་དེ་ལ་ཁ་ཐུག་ཡོད་མ་རེད། ང་ཚོ་མེན་རོ་ཌི་ནས་སླེབས་ཡོད་མ་ར་ཡ་མེན་ད་འུ་ཚོ་པོ་རོབ་ལམ། མ་ཤོར་ཀཊ་ཡོང་བ་བྱེད་ཤོར་ཀཊ་ཡོང་བ་བྱེད། ཤོར་ཀཊ་དེ་རྙོག་པ་བཟོས་སའོ་ཡ། ཆུ་ཚོད་སྐར་མ་5་འགྲོ་ས་དེ་ལ་སྐར་མ་10་བཟོས་ཀྱི་ཡ་འོ་ནི་འགྲོ་ཆ་སའོ་ཡ། དེ་དེར་ད་འུ་རོ་ཌི་དེ་ལ་བི་སེ་དེ་གས་རོ་དེ། ཁ་དེ་ལ་སྟབས་བདེ་དང་ཨ་དེ། དེའི་དཀྱིལ་མ་ཨ་དེ་ལམ་ཁ་དེ་ཁེ་གོ་ར་མེན། ལྕམ་ར་ཤི་ན་གར་དང་དེ་ཡི་ལ་ཁ་འགྲོ་ངེས་ཀྱི། འོ་དེ་རོ་ཌི་ཁོ་ར་བི་སེ་ཤི་བའི་ཝན་ག་རི་དེ། རོ་ཌི་ཁོ་ར་བི་ཟི་ཤི། ཝ་ནི་ག་རི་དེ་ལེགས་ཤོག་ལ། ས་རོ་ཌི་དེ་ལྟར་ཅ་ལག་འདི་ཁྱིམ་དུ་ག་རི་གང་། དེ་ཁོ་ཚོ་ལས་སར་དེ་ཁོ་ཚོ་ལམ་ཁ་འཁྲུག་ཡོད་མ་རེད་དེ། དེ་ད་ས་ཆ་ཟ་ས་དེ་སླེབས་ད། ད་འདི་སྐད་གྲགས་ཚ་བོ་རེད་ད། སྐད་གྲགས་ཚ་བོ་རེད་ད། གཅིག་ཁར་གཅིག་ཁར་བབ་རེ་བབ། དེ། ཁོ་ཚོ་ཏག་ཏག་སླེབས་རེད་དེ་ས། ང་ཚོ་མྱངས་སོ། ད་འདི་ན་ཟ་ས་མི་མང་པོ་དཔེ་སླེབས་ཤག་དེ། བ་སི་ད་ཚང་མ་ད་དེ། ད་འདི་རེད་མེན་ང་ཚོ་ཅི་ཨ་ནི། དེ། སླེབས་ས་ཡོད་ན་མེད་ན་འདི་རེད། ཕའི་ནལ་ལི་ད་ང་ཚོ་འབྱོར་སོང་། དེ་ལ་ཨིད་ལི་ཟ་ས་ནི་མི་འདུག་ར། ད་པ་ར་ཊ་ཟ་ས་སླེབས་ཏེ་ཡོད། ཡ། འདི་ལ་ཨིད་ལི་འགྲོ་ཡོད་ས་འདུག་གི་ཡོད། ཡོད་དེ་ཡོད། ད་ཡིན་ན་ང་ད་ཟ་མེད། ཅ་ནི་ཟ་མེད་ར། ཡ་ད་ང་ཚོ་ཡར་སྐོར་ར་རྒྱག་མར་སྐོར་ར་རྒྱག་བྱས་ནས་ད་མཐའ་མ་མཐའ་མཇུག་དེར་སླེབས་སོང་། ཨ་ནི་ལམ་ཁ་ནོར་བཅུག་མཁན་འདིར་ད་ལོ། རེད་སེ། དེ་ཤི་ད། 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 དེ་སྐོར་ད་ལམ་ཁ་ནོར་བཅུག་མཁན་མེན་དེ་རེད། དེ་རིང་གའིཌ་ཁོ་རང་རེད། ང་མ་རེད་དེ། ཨ། ང་མ་རེད་ཅོ་ཤི། ལགས་སོ། ད་འདི་ལ་ཨ་འདྲས་འགྲོ་གི་འདུག་ར་དེ། ཁ་ལག་ཟ་ས་འགྲོ་གི་འདུག་འདི་ལ་དོ། བྷ་མ་ཧོ་ཊེལ་ལབ་འདུག་འདི་ལ་གཉིས་པ་ཡོད་ས་འགྲོ་གཅིག་བྱས་ར། ཨ་འདྲས་འགྲོ་གི་འདུག་ཨ། ད་འདི་ལ་གསང་སྤྱོད་དེ་རེད། ད་པེ་ཤ་སྤྲད་ནས་གསང་སྤྱོད་བཏང་ཡ་རེད་འདུག་ད་དེ། ཡ་ད་དེ་ང་ཚོ་སྦག་སྦག་དེ་བཀག་ནས་བཞག་ཡོད། ད་འདི་ལ་བྷ་སི་ད་དུ་ཆང་ས་འདི་ལ་བཀག་གི་འདུག་ད་དོ། བཀག་ཡ་ཚང་མ་འདི་ལ་བཀག་གི་འདུག་ད་དེ་འདྲ་དེ། ནང་ལོགས་འགྲོ་དུས་ཡ་ད་དེ། ནང་ལོགས། ནང་ལོགས་འཛུལ་བ་ད་འདྲས་འགྲོ་གི་འདུག་ར་འདི་ལ། ཨོ་ཀེ། འདི་ཞིམ་པོ་པོ་འདུག་ཡི་གེ། बोंडा। बोंडा। मंगलोर बोंडा। ये? मंगलोर बोंडा, कालीपुर चिल्ली। Onion pakoda, mosquito bonda, onion pakoda, onion samosa. སྐད་ཞིམ་མདོག་ཁ་པོ་དེ་འདྲ་འདུག་གས། ཆོ་རུང་། ཁ་ལག་དང་སྐད་ཞིམ་མདོག་ཁ་པོ་དེ་འདྲ་འདུག་གས། ये एक पीस देना, एक पीस टेस्ट करने के लिए देना। हाँ, ओके। གོ་པི་པོ་རོ་ཊ་རེད་ཤག་ཞིམ་པོ་འདུག་གས། ཡག་པོ་འདུག་དེ། ཞིམ་པོ་དེ་ནང་ལོགས་གོ་པི་ག་ཅི་རེད་ཤག་ཏོ། ད་དེ། KSR driver. Yes, KSRTC. ད་དེ་ནང་ལོགས་ལ། ओके। बहुत बच्चा अच्छा ओनर है। अच्छा, ओनर ये। हाँ। ཝའོ། ད་ང་ཚོ་དེ་ཊེ་བལ། ཁ་ལག་སོགས་ཚང་མ་དེ་འདྲ་རེད་ད་དེ། འདི་ག་རེད། ལབ་ཏི་སྒང་ལ། དེ་ལབ་ཏི་ག་འདྲ་ཆགས། ཁ་ར་གི་ཡ་ཡི་སུ་ལོ་འདུག་དོ། ཁ་སང་འོད་ཟེར་ལ་ཞུ་ལ་ཟེར་ལ་ཟེར། དེ་རིང་མོ་རང་ཚོ་ཡ་ཡི་སུ་ལོ། ག་ལ། དེ་རིང་ག་རེ་ལ་ང་གའིཌ་འགྲོ་དེ། ལ་ང་གའིཌ། འོད་ཟེར་རེད། འོད་ཟེར། དེ་རིང་གའིཌ་ཆོས་ར་ལམ་ཁ་ཁྲིད་མཁན། ག་རེ་ད་གཅིག་ཕར་ལ་གཅིག་ཚུར་ལ་ཡིན་ད། ཁོ་རང་གཉིས་རེད་ད་དེ་ལོ། ང་ཅི་པ་ར་ཊ་སླེབས་སོང་། འབྲས་པ་ར་ཊ་རེད་ཤག་ཁོང་ཚོ་ཚང་མ་པ་ར་ཊ་རེད་ཤག་ད་དེ་ལ་པ་ར་ཊ་ཡོད་འཇོག་སོང་། དེ་སྒང་ལ་ཁ་སྦྱར་ཤག་དེ་ཡོད་རེད་ལས། དེ་ཡོད་མ་རེད། པར་ཡོད་རྒྱ་ཤག་པ་རེད། ལགས་སོ། ད་ང་ཚོ་ད་ནི་ཁ་ལག་ཚང་མ་ཟས་ཚར་ཡིན་ར། ཨ་ནི་ཁ་ལག་མཉམ་དུ་དེ་ཇ་ཅིག་བཏུང་ཡིན་དོ། ཨ་ནི་ཇ་ཡ་ཡི་ཞིམ་པོ་འདུག་དོ། ངས་རྣམ་པ་ཚོ་ལ་ཇ་ག་འདྲ་བཟོས་ཅིག་སྟོན་འོང་ར། ད་ངས་ང་དེ་ཇ་འདི་བྱེད་དུས་ཙམ་པ་ལ་ངས་བི་ཌིའོ་རྒྱག་འོ་འདྲ་ཟེར་ར། ཀེམ་ར་ཡང་འདྲེ་ལྷག་པ་ཡོད། ཨ་ནི་ནང་ལོགས་ཡང་འགྲོ་ཡ་ཉོབ་སོང་དོ། ཇ་བཟོས་ས་དོ། ཇ་ཡ་སྙིང་རྗེ་མོ་བཟོས་ཡིན་དོ། ཨ་ལོ་ཇ་དེ་འདྲ་ལོ་རེད། ཇ་ཞིམ་པོ་འདུག་དོ། དེ་ཇ་ཀོ་ཕི་རེད། འདི་ཇ་བཟོ་ས་དེ་ལ་འགྲོ། ཇ་བཏུང་ཚར་ཡིན་ང་། ཇ་བཟོ་ས་སྙིང་རྗེ་མོ་ཁོང་ཚོ་འདུག་དེ། ད་ལ་ཁོ་དེ་པ་ཏི་ཅིག་བླུགས་འདུག་ཁོ། དེ་ཇ་པ་ཏི་ཨེ་འདྲ་བླུགས་འདུག་འདི་ག་ལ་ཁོ་དེ་ལེ་མོན་ཊི་རེད། དེ་ཇ་བཟོ་ས་དང་འོ་མ་བསྐོལ་ས་ཧ་ཡང་རེད་ཟེར་ད་ར། ཧ་ཡང་འོ་ལ། འདི་ན་ཆུ་ཚོགས་འདུག་ཧ་ཡང་འདིའི་ནང་ལོགས་ལ་དང་ཆུ་ཚོགས་འདི་ག་ཁ་ཆུ་ཨི་ཁམ་འདི་ཡོད་རེད། འདི་ནང་ལོགས་ཧ་ཡང་ཅིག་བླུགས། འདི་ནང་ལོགས་འོ་མ་བླུགས་ཤིག་ར། འོ་མ་ཚ་བོ་ཆགས་ཡོད་ན་ཅི་ཡིན་ཟེར་དང་འདི་ར་འདི་འདྲ་ཅིག་ད་ཁོ། པ་ཏི་བླུགས་སོང་། ད་ཁོ་དེ་ནས་འོ་མ་ལེན་གི་དེ། སྐད་ཆ་ཞིམ་མདོག་བཟོས་འདི། ཨ་ལས་འདི་མ་ལའི་རེད་ཤག་དོ། འདི་མ་ལའི་རེད་ཤག་འདི་འོ་མ་ག་རེ་ཏིས་ག་ར་བ་འདི་ཡིན་ཅི་ཡིན་ཟེར། འདི་ཇ་ཁོ་རང་བཟོས་འདི་ཡིན་ཟེར་དོ། འདི་རེད་ཤག་ཇ་བཟོ་ས་ཁོ་རང་འདི་འགྲོ་འདི་དོ། ལ། ཨ་ནི་ད་འདི་ལ་ནི་ཟ་ཡ་ཞིམ་པོ་ཞིམ་མདོག་ཁ་པོ་འདུག་ལགས་སོ། ད་འདྲ་འགྲོ་རེད་ཤག་དོ། འདི་ལ་ཡག་པོ་འདུག་གས། ཞིམ་པོ་བྱུང་སོང་དོ། འདི་སླེབས་ན་ཀླད་ཀོར་ཆེ་སོང་དོ། ཆར་པ་གི་ཤི་མ་ཞིག་སྦངས་སོང་ད་ར། ཆར་པ་སྦངས་ན་ཞིག་དོ། འདི་ལ་ཁ་ལག་དཔེ་ཞིམ་པོ་བྱུང་སོང་ར། ཇ་ཞིག་བཏུང་ཡིན་པ། ཇ་དཔེ་ཞིམ་པོ་འགྲོ་བྱུང་སོང་དོ། ད་འདི་ལ་བཱས་ཚང་ས་བཀག་གི་འདུག་འདི་ལ་དེ། འདི་བཱས་དེ་ཀོ་ཡི་མ་ཏུར་ནས་ལེན་རྒྱུ་རེད་ཤག་ར། ཀོ་ཡི་མ་ཏུར་ནས་སྦེང་ལོར་ཨེར་པོར་འགྲོ་ངེས་རེད་ཤག་ཨ་ནི་གཞུང་བཱས་དང་ཀར་ནཱ་ཊ་ཀ་གི་བཱས་དེ་གཞུང་བཱས་ཚང་མ་འདི་ལི་ཡན་ད་འདི་ཏ་མིལ་གི་ས་ཆ་རེད་ད་དོ། ཁ་ཅིག་ནས། ཅི་བཏུང་། བཏུང་ལ་ཀུ་ཅི། མོ་རང་གཏོང་ངེ་མ་གཏོང་ངེ་མ་འགྲོ་ར་ང་ལ་སྤྲད་ཟེར་གི་དེ། ཨོ་ཡ་བསྟན་འགྲོ་ག་རྒྱག་པ་ཆགས་འདུག་དེ་ལ་ལོ་ནམ་པ་དེ། ད་ང་ཚོ་དེ་ཁ་ལག་དང་ཚང་མ་ཟ་ཚར་རེད། ད་འགྲོ་ཡ་རེད་དེ། བཀྲ་ཤིས་བེག་རྒྱགས་ཚད་ཟ་ཡིན་པ་དེ་ལ་རྔན་པ་སི་པེ་ཤལ་འགྲོ་ཡིན་ན་ཉོ་བསམ་ཟ་ཉོ་ཡ་རག་མ་སོང་མི་འདུག་དེ་ལ་ཡོ། ཨ་ནི་ང་ཚོ་ཨི་ཌི་ཟ་ས་དེ་ལ་འགྲོ་ཡ་ཡིན། རྣམ་པ་ཚང་མ་ད། ཚང་མ་འགྲོ་ཡ་རེད། ཚང་མ་བའི་ལབ་བའི་ད། པ་སངས་དུ་ད་ཤེས། དེ་ཆུ་ཆུ་དང་། ཁ་ལག་ཟ་རེད། འབྲེལ་ཁོ་འདུག་ངས་ཅི་འབྲེལ་བར། ཨ་ལེ་ངས་འབྲེལ་བར་རེད། ཝེ་སྐལ་བཟང་རྒྱབ་ལ་བ་ཕྱུགས་ཤོག་ལ། དུང་མུར་ཀ། དེ་ད་ང་ཚོ་འགྲོ་རེད། དེ་པ་སངས་དང་ཨ་ཅེ་ཁོ་རང་འགྲོ་ཚར་སོང་། ང་ཚོ་ཕ་ཡི་ལི་ར་ཨ་ནི་རྣམ་པ་ཚོ་ལ་སྟོན་གྱི་སྟོན་གྱི་བྱེད་གོ། ང་ཕ་ཡི་ལ་བརྙན་པར་ཏིས་ཅིག་ཉོས་ཡིན། མིན་ཡ་སི་པེ་ཤལ་གར་མ་ར་གར་མ། གར་མ་ཉོས་འགྲོ་ཡིན། ཨ་ནི་རྣམ་པ་ཚོ་སྟོན་གྱི་སྟོན་གྱི་བྱེད་གོ། ད་ང་ཚོ་དེ་ད་བརྙན་པར་ཉོ་ས་སླེབས་བསྡད་ཡོད་ར་ཡ། ཨ་ནི་ཁོ་ཚོ་ཝར་ཁི་དང་དེ་དེ་ཉོས་རེད་ཤག་དངོས་གནས་ནས་ཚོང་ཁང་གང་དེ་ལ་གཅིག་ཡོད། གང་དེ་ཡང་ཏིས་ཅིག་གོང་ཆེ་ལེན་གྱི་འདུག་ལ་ཟེར། འོན་ཏེ་ང་ཚོ་དེ་ལ་སླེབས་ཡིན། དེ་ད་ནི་ཉུང་མེད་སང་ཉིན་ག་ཅི། ད་ནི་དེ་ནི་ཉུང་མེད། ད་ང་ཚོ་ད་ལྟ་བརྙན་པར་ཞིག་ཉོ་ག་སླེབས་བསྡད་ཡོད། ད་ང་ཚོ་ཉོས་དེ་ཤི་ད་ལོ། དེ་ཝར་ཁི་དེ་དང་ཝར་ཁི་དེ་དེ། ཞིམ་པོ་རེད་གས། འབྲེལ་ཝར་ཁི་ག་འདྲ་ཝར་ཁི་ཆེ་དེ་རེད་ཤག་ད་དེ་ཆུང་ཆུང་དེ་ཞིམ་པོ་རེད་གས་དངོས་གནས་ན། ད་ཁོང་ཚོ་བརྙན་པར་ཡིན་དེ་རུ་ཉོས་རེད། ང་ནི་གར་མ་ཡིན་ན་ཉོས་གཞན་པ་ཉོས་མེད། འདི་ཨ་འདི་འགྲོ་ཤེས་ཤག་དེ་འུག་དེ་ཤི་དེ་སབ་ཅི་འགྲོ་དེ་འགྲམ་ནས་ཚོང་། ནིམ་བུ་ག་ཀིད་ནེ། ད་ག་ཕྱིན་ན་མ་ཕྱིན་ན་ཡོད་ཡ། ཉིན་གུང་ཁ་ལག་ཨེ་འདི་ཞིམ་པོ་བྱུང་། ང་པ་ར་ཊ་ཟ་ཡིན་ད། པ་ར་ཊ་མཉམ་དུ་སབ་ཅི་ཞིག་ཏོ་ཡ་ཡོད། ཞིམ་པོ་འདུག་ཨ་མ་ཨེ་འདི་ཞིམ་པོ་འདུག་ང་ད་པ་རོ་ཊ་ཟ་ཡིན་ར། པ་རོ་ཊ་གསུམ་ཟ་ཡིན། ཨ་ནི་འདི་མཉམ་ཅཊ་ནི་གཅིག་ད་འདི་ཀྲིག་དང་ཀོ་ཀོ་ནཊ་ཅཊ་ནི་འདྲ་བོ་གཅིག་ཀྲིག་དཀར་པོ་གཅིག་ཀྲིག་འདུག་ར། གཅིག་སམ་བར་ཊའིབ་འདྲ་བོ་གཅིག་ཀྲིག་འདུག་ར། ཡ་ཞིམ་པོ་འདུག་མཉམ་དུ་ཨ་ནི་ང་ཨམ་ལེཊ་ཟ་ཡིན། མ་ས་ལ་ཨམ་ལེཊ་ཡིན་ཟེར་ར། མ་ས་ལ་ཨམ་ལེཊ་བྱས། ཨ་ནི་གོ་པི་ག་ཅིག་འདི་ཅིག་འདུག་གོ་པི་ཅི་ལི་ག་རི་ན་ཅིག་རེད་ས་ཅིག་འདུག་ར། ཨ་ནི་ཙོང་ག་ཅིག་འདི་ཅིག་ཟ་ཡིན། ག་རེ་ཟ། ཙོང་པོ་ཀོ་ར། ཙོང་པོ་ཀོ་ར། ཨ་ནི་གོ་པི་པོ་ཀོ་ར། ཨ་ནི་ཇ་ཞིག་ཟ་ཡིན། ཇ་ཡོད། འབྲེལ་འདི་ཉོ་བ་ལེར་ཏེ། ང་མེན་དེ་གར་མ་ཉོ་བ་ལིང་། གར་མ་དཔེ་ཞིམ་པོ་རེད་དེ་ལ། ཨཇ་མིར་སུ་ཝིཊ་སི། དེ་གཉིས་པ་ཞིམ་མདོག་ཁ་ཡོད་དེ་ད། ད་ཀོ་རོ་ཀོ་རོ་ཞིམ་མདོག་ཁ་འདོད་དེ། དེ་ཞིམ་འདི་མ་རེད། ཨུ་ཊི་ག་ཅི། ཨོ་ཊི་རེད། རེད། ཨོ་ཊི་ག་ཅི་རེད། ཆེ་དེ་རེད། ཁྱེད་རང་ང་ཅི་ག་དེ་མ་རེད། ཆུང་བ་དེ་མ་རེད། འདི་འདིར་ཞིག་ག་སལ་བི་སི་ཀུ་ཊི་ཞིག་ག་ག་ལོ་བེ་ཀ་རི། ཨོ་ཊི་ལ་ནི་ཁྲིམས་འདུག་ཞིམ་པོ་དེ་ཡོད་ལ་འདྲེར་ཉན་པས། ང་ཉན། འདྲེར་ཁ་རེ་གོ་ན་ལབ། འདྲེར་ཁ་ཉི་ཁོ་ན་ཉི་ལབ་ལོ་ཇི་ལྟ་ང་ཡིན། ཉོས་ན་ཉོས། ཉོས་མེད་ན་ཡང་ཡོད་མ་རེད་ད། ག་རེ་གུ་གལ་པེ་ངས་ཞིག་ར་ཡིན། བག་ར་ཞོན་ན་ཁོ་ལ། ཡ་ཡ་རྣམ་པ་ཚོ་ཨ་ནི་ཏིང་ཏིང་ཆི་གོ་ཨ་ད་ཡོ། དེ་ད་དེ་རིང་དེ་ཨོ། ད། མོ་རང་དེ་རའི་ཌར་གཅིག་མོ་རང་རེད་དེ། དེ་སྨྱོན་པ་རེད་ལས་ཆར་ཀི་ཕོན་རེད་ལས། དེ་རིང་། མ་ཧིན་དྲ་བཏང་ལེ། མ་ཧིན་དྲ་བཏང་ལེ་མ་ཧིན་དྲ། མ་ཧིན་དྲ། དེ་མ་ཧིན་དྲ་བཏང་ལེ་དེ་ཁོ་པ་སངས་དེ་རིང་། སྨྱོན་པ་རེད། དེ། སྦྱིན་བདག་མ་ལིག། YouTube channel. Your name? YouTube name? Dear channel. Dear channel. དེ་ད་སབ་སི་ཀ་རའིབ་བྱེད་ཡ་ལེ་ཤ། ལགས་སོ། ཨ་ནི་ད་འབྲེལ་ང་ཉིད་ད་ནི་འདི་ལ་སླེབས་ཚར་ཡིན་དོ། ད་ང་ཚོ་ནམ་རྒྱུན་དེ་ལ་ད་རེ་སི་ཊི་བྱེད་ས་འགྲོ་བྱེད་ཡོད་རེད། ང་ཚོ་ནང་ནས་མཚམས་མཚམས་དོ་དེ་ལ་བིའུ་པོ་ཡིན་ཊི་ན་སླེབས་ཀྱི་ཡོད། དེ་ལ་བིའུ་པོ་ཡིན་ཊི་ན་མ་ཡུལ་ལྗོངས་དཔེ་ཁྱིམ་ཐོག་ཡོད་དོ། དེ་དུས་ཆེ་ང་ཚོ་ད་གིན་དེ་ནི་མ་སླེབས་དོ། དེ་ནི་མ་དུས་སླེབས་པ། ཨ་ནི་ད་དེ་འདྲ་དེ་ལ་ཏིས་བསྡད་དེ་ཡོད་དོ། ཨ་ནི་དེ་ལ་ཡུལ་ལྗོངས་ཟེར་ན་དཔེ་ཁྱིམ་ཐོག་ཡོད་དེ། དེ་ལ་མི་ཚང་མ་ཡིན་ཡོད་དོ། དེ་ནི་བར་ད་ལ་ཡུལ་ལྗོངས་དཔེ་ཁྱིམ་ཐོག་ཡོད་དེ། ད་དེ་ལ་རླུང་བུ་དེ་ནི་ཨེ་སི་འོ་ཡ་དབྱར་ཁ་ཚ་བ་ཚ་བའི་སྐབས་སུ་སླེབས་ན་དཔེ་སྐྱིད་པོ་ཡོད་ར། འདྲེ་འདྲེ་དེར་གར་ས་དེ་གར་ས་དེ། གོ་ར་ཅ་ན། དེ་ད་ང་ཚོ་ཁོང་ཚོ་སྒུག་ནས་བསྡད་ཡོད་ར། དེ་ནས་ཁོང་ཚོ་གླིང་མི་འདུག་ཁོང་ཚོ་དེ་ནས་མར་སླེབས་ཡོད་ར། དེ་འདྲ། ཨ་ནི་ད་དེ་ནས་མར་ཅིག་གཟིགས་དེ་ར། དཔེ་སྐྱིད་མདོག་ཁ་པོ་རེད། ད་དེ་ནས་ཡར་གང་ཚ་ད་ང་ཚོ་དེ་ཀོ་ལེ་གལ་སླེབས་ཚར་བ་དང་གཅིག་པ་འདྲ་བོ་རེད། ད་འགྲམ་འགྲམ་རེད་དོ། དེ་ཡར་སྟེ་ལ་དོ་ཀི་ལོ་མི་ཊར་1-2་ནང་ལོགས་ལ་དོ་ཅེག་པོ་སི་ཡོད་རེད། ཅེག་པོ་སི་ཀོ་རོ་སི་བྱས་ཙང་ང་ཚོ་ནང་སླེབས་ཚར་བ་དང་གཅིག་པ་འདྲ་བོ་རེད་དོ། ཨོ་ག་ནི་ཅིག་ཕ་བོ་རེད་དོ། ཡིན་རྒྱུ་རེད། རླུང་བུ་འདི་ཅིག་ཨོ་པེ། ཨོ་ཀེ་གུང་དེ་ནང་སོ། ཨ་ནི་རླུང་བུ་ཡོད་ཤུགས་ཆུང་གི་དེ་ར། ཨེ་འདི་ག་ད་རིང་སྐྱིད་པོ་དཔེ་བྱུང་སོང་ན། ཕར་སླེབས་དུས་ཙམ་པ་ལ་ཕ་གི་ལ་ཆར་པ་རོགས་ཏིས་བབས་ཡོད་སོང་ར། འདི་ན་ཚུར་ཤོག་ལམ་ཁ་ལ་ད་ཆར་པ་བཅད་བབས་མ་སོང་། ཨ་ནི་དཔེ་མ་སྲིད་པ་སྐྱིད་པོ་བྱུང་སོང་། ཨ་ནི་ལམ་ཁ་ལ་འདྲེར་ནས་སྐྱིད་འགྲམ་ར་བཅད་ཐུབ་མ་སོང་། བཅད་ཐུབ་མ་སོང་ལ་ད་དེ་སྐྱིད་པོ་བྱུང་སོང་ཤ་བ་ར། ཤ་བ་དང་ཏིས་ཅིག་ཁ་ཁྲ་ཕ་ཁྲ་འགྲོ་རྒྱུ་ཏིས་རི་མོ་དཀར་པོ་ཡོད་རྒྱུ་འགྲོ་ཏིས་ཡོད་རྒྱུ་ཅིག་འོང་དེ་ཐུག་སོང་། འོང་དེ་ཕྱུགས་ཀྱི་དེ་ཤ་ར་གཉིས་ཀྱི་དང་ང་ཚོ་མདུན་ལ་ལམ་ཁ་ཀོ་རོ་སི་བྱས་སོང་ར། ཨ་ནི་གཞན་པ་ལྷག་མ་ཕྱུགས་ཡོད་རེད་དེ་ལམ་ཁ་གང་དེ་ཤིང་ནགས་ལ་ཡིབ་དེ་སོང་། དེ་མ་གཏོགས་ལམ་ཐུག་མ་སོང་། དེ་རིང་ང་ཚོ་གླང་ཆེན་རོ་གཅིག་ཐུག་རུ་ཅིག་ན་བསམ་ས་ལམ་ཁ་ལ། འོ་འདི་དེ་ལྟ་ན་ང་ཚོ་ཁོང་ཚོ་སྒུག་བསྡད་དེ་ཡོད་དེ། ད་དེ་ལས་དེ། ཨ་ཡིན་གི་ག་འདྲི་ལས་ཨ་ཅེ་དེ་ཨ་ཡིན་དེ། དེ། རའི་ཌར་གཉིས་ལས་ད་དེ། ད་རའི་ཌར་ཞིམ་པ་ཚོ་གོ། དེ། རྙོག་པ་རའི་ཌར་གཉིས་ལས་བཟོ་བྱས་ཏེ། མིས་རའི་ཌར་དེ་ཨ་དེ། ཨ་དེ་ཅི་བོར་ད་གི་དེ། དེ་འགྲོ་བ་དྲིང་དེ་དེ་ལ་ངོ་མ་ཨིད་ལི་ཟ་དེ་འཇོ་དེ། ཨིད་ལི་ཟ་ནི་གོར་དེར་ལ་ད་ཡ། དེ་ལ་དེ་དེ་ཅོ་དོག་དོག་དེ་ག་ལ། དེ་ནི་པ་སངས་དང་ཁོ་གཉིས་དེ་ས་དེ་ལ་ར། ཨ་དེ་ང་ཚོ་སྦག་སྦག་ང་ཚོ་ནང་ང་བུ་ལེཊ་གཅིག་དེ་རེད་དོ། བུ་ལེཊ་གཅིག་ཆགས་སོ། འདི་ངའི་ག་ཅི་བུ་ལེཊ་ཚ་གོ་སི་རའི་ཌར། འདི་ཆགས་སོ། འདི་ནིའུ་ཝར་ཞན། འདི་རེད་ད་འདི་ངའི་སྦག་སྦག་འདི། འདི་ཁྱིམ་ཐོག་ཧོ་འདི་ད་འདི། ཚང་མ་ལ་བཀྲ་ཤིས་བདེ་ལེགས་ལབ་བྱས་རྫུན་མ་བཤད། བཀྲ་ཤིས་བདེ་ལེགས་མ་རེད་ད། ད་ང་ཚོ་ད་ལྟ་ནང་འབྱོར་ཚར་སོང་། ད་དེ་བོ་ཐང་པོ་ཞིག་འབྱོར་སོང་ར། དཔེ་གྲང་མོ་འདུག་གི་དཀོན་མཆོག་གསུམ། ཕ་ཡི་བིའུ་པོའིན་ཊི་ལ་བསྡད་ཡིན་པ། ཨ་མ་ཁྱོག་རི་བོ་ཐེབས་ཡོད་ཡ། ད་ང་ཚོ་ཅིག་ཝིག་ཨེན་ཌི་དེ་ད་ཨིན་དི་ར་བོ་ཞིག་རེད། གཟའ་ལྷག་པ་ལ་བྱས་འདུག་གཟའ་ལྷག་པ་དེ་ལ་ཨ་ནི་ང་ཚོ་འཁྱམ་ག་འགྲོ་ཕྱིན་པ་དཔེ་སྐྱིད་པོ་བྱུང་སོང་། ད་ཨོ་རོལ་ཁ་ལག་དཔེ་ཡག་པོ་རག་སོང་། ལམ་ཁ་དེ་འཁྲུག་སོང་། བས་དེ་འདི་རོ་ཅིག་རེད། ཨ་ནི་ངས་བརྙན་པར་དེ་ཞིག་ཉོས་ཡིན། ཨ་འོ་འདྲ་ཅིག་རེད། གཞན་པ་ད་དམིགས་བསལ་ཟེར་ཨ་ནི་ཁྱེད་ལ་ཟེར་མེད། ཨ་འདྲེར་ནི་ལམ་ཁ་ལས་པར་དཔེ་མང་པོ་བརྒྱབ་ཡིན། ཨ་འདྲེར་ནི་ཡོད་འཇོག་འདུག་གས། བ་ལ་ཅ་པལ་གྱོན། ཨུམ་སུ་དཀར་པོ་གྱོན་ཆ་ས། ཨུམ་སུ་དཀར་པོ་གསར་པ་གསར་རྐྱང་། ཨ་མ་ཨ་འདི་ཡག་པོ་རེད་ད། ཨུམ་སུ་ཀོ་ཊན་འདི་འདི་ཡག་པོ་རེད་ད། ད་འདི་ཁྲོ་ད་ཡུ་ཡ་ཧྲ་བ་ཡ། ཨ་ནི་ང་ཚོ་དེ་སྤུ་གུ་ཆུང་ཆུང་ཆི་ཏོ་པུ་རི་ཇི་ཡོད་རེད་ཡ། ད་འདི་ཞིག་ང་ལ་ཨ་འདི་ཕྱིན་ད་འདི་ཞིག་ཡ། ཡ་ཡ། ཨ་ནི་རྣམ་པ་ཚོ་ཨོམ་བུ་སུ་སྡུག་ཅག་གནང་རོགས་གནང་ལ། ཨ་ནི་མཇུག་མ་ཉིན་ཐུང་དང་མཇལ་གོ། ཨ་ནི་ད་ཐེངས་འདི་ལ་གོང་ས་མཆོག་དགུང་ལོ་ཁྲི་ཕྲག་ཁྲི་ཕྲག་བརྟན་པ་དང་བོད་ཀྱི་བདེན་མཐའ་མགྱོགས་མྱུར་དུ་གསལ་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཨ་ནི་འདྲེར་གཅིག་ལ་ཡོད། ང་ག་ལ་མེད། ད་གཟུགས་པོ་ཐང་ཆད་སོང་། ད་ཉལ་ཡིན་འདི་ཞིག་ང་ཡི་འདི་ལེའོ་དང་ཉའོ་བསམ་སོང་། ང་སྦག་སྦག་གཉིས་འདི་ཁྲུ་ཚོ་ཡ་ཡོད་འདི་ཕྱིན། གཅིག་ག་ལམ་ཁ་ལ་གི་ང་ཚོ་ཤ་བ་ཐུག་སོང་གི། ཤ་བ་མ་གཞན་པ་སེམས་ཅན་ག་གཞན་པ་ད་ཐུག་མ་སོང་ཡ། ཡ་ཡ། རྣམ་པ་ཚོ་མཇུག་མ་ཉིན་ཐུང་མཇལ་གོ། བའི་བའི། ཚང་མ་ love you all. ཚེ་རིང་། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།